ད་ཆ་ཨ་རིའི་ཚོང་རའི་ནང་དུ་གླེང་གཞི་ཤུགས་ཆེར་འགྱུར་བཞིན་པའི་DeepSeek་ཞེས་རྒྱ་ནག་གི་མིས་བཟོས་རིག་ནུས་ཀྱི་མཉེན་ཆས་དེ་ཡིས་བོད་ནང་དུ་དེ་སྔ་ནས་དམ་དྲག་ཤུགས་ཆེ་ཡོད་པའི་ཐོག་ད་དུང་དམ་དྲག་ཤུགས་ཆེ་རུ་གཏོང་སྲིད་པ་གསུངས་སོང་། རྒྱ་ནག་གི་ཝང་ཀྲོའུ་གྲོང་ཁྱེར་ནང་དུ་བཟོ་སྐྲུན་བྱས་པའི་DeepSeek་མིས་བཟོས་རིག་ནུས་ཀྱི་མཉེན་ཆས་འདི་བཞིན་ChatGPT་དང་Gemini་སོགས་མིས་བཟོས་རིག་ནུས་ཀྱི་མཉེན་ཆས་གཞན་དང་བསྡུར་ན། མགྱོགས་ཚད་དང་ནུས་པའི་ཆ་ནས་གཅིག་མཚུངས་ཡོད་པ་མ་ཟད། མཉེན་ཆས་དེ་ཉིད་རིན་མེད་ཡིན་པའི་ཆ་ནས་ཨ་རི་དང་དབྱིན་ཡུལ། དེ་བཞིན་རྒྱ་ནག་གསུམ་གྱི་ནང་དུ་ཀུ་ཤུ་རྟགས་ཅན་འཕྲུལ་རིག་གི་App Store་མཉེན་ཆས་བང་མཛོད་ནང་ནས་ཕབ་ལེན་མང་ཤོས་བྱས་པའི་མཉེན་ཆས་ཤིག་ཏུ་གྱུར་འདུག་ཨ་སྒོར་ཐེར་འབུམ་མང་པོའི་འགྲོ་གྲོན་ཐོག་བཟོ་སྐྲུན་བྱས་པའི་AI་འམ་མིས་བཟོས་རིག་ནུས་ཀྱི་མཉེན་ཆས་གཞན་དང་མི་འདྲ་བར། DeepSeek་མཉེན་ཆས་འདི་བཞིན་ཨ་སྒོར་ས་ཡ་6་ཁོ་ནའི་འགྲོ་གྲོན་ཐོག་བཟོ་སྐྲུན་བྱས་པ་དང་། ཨ་རིའི་སྲིད་འཛིན་ཊམ་མཆོག་གིས་DeepSeek་ལྟ་བུའི་མཉེན་ཆས་ཁྲོམ་རའི་ནང་སླེབས་པ་དེ་ཡར་རྒྱས་ཀྱི་རྣམ་པ་ཞིག་ཡིན་པ་དེ་ལྟར་ཡང་། གནད་དོན་དེ་ནི་ཨ་རིའི་མིས་བཟོས་རིག་ནུས་ཀྱི་ཚོང་ལས་ཁང་རྣམས་ལ་མཉེན་ཆས་འདི་ལས་མྱུར་ཚད་མགྱོགས་པ་དང་རིན་གོང་ཆུང་བའི་མཉེན་ཆས་བཟོ་རྒྱུའི་Wake Up Call་འམ་གསལ་བརྡ་ཞིག་ཡིན་པ་གསུངས་ཡོད། The release of DeepSeek AI from a Chinese company should be a wake-up call for our industries that we need to be laser focused on competing to win, 'cause we have the greatest scientists in the world. སྤྱིར་མཉེན་ཆས་འདི་ཡིས་འཛམ་གླིང་ཁྲོད་ཀྱི་མིས་བཟོས་རིག་ནུས་ཀྱི་མཉེན་ཆས་གཞན་དང་གཅིག་མཚུངས་ཀྱིས་གནས་ཚུལ་མཁོ་སྤྲོད་བྱ་རྒྱུ་སོགས་ཀྱི་ནུས་པ་ཡོད་ཀྱང་། མཉེན་ཆས་དེའི་ནང་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། བོད་ཀྱི་གནད་དོན། དེ་བཞིན་གནམ་བདེ་སྒོ་མོ་ཆེའི་ཐང་ཆེན་གྱི་དྲུག་བཞིའི་དོན་རྐྱེན་སོགས། རྒྱ་ནག་གི་ཚོར་རྣོ་བའི་ཆབ་སྲིད་ཀྱི་གནད་དོན་རྒྱུས་ལོན་བྱེད་སྐབས། ཡང་ན་གནས་ཚུལ་གང་ཡང་མཁོ་སྤྲོད་མ་བྱས་པ་དང་། ཡང་ན་རྒྱ་ནག་གཞུང་གིས་འཁྱོག་བཤད་མཁོ་སྤྲོད་བྱས་པ་སོགས་ཀྱི་ཁྱད་ཆོས་གསལ་པོ་མངོན་གྱི་འདུག་བཞུགས་སྒར་དུ་རྟེན་གཞི་བྱས་པའི་སྨོན་ལམ་བརྡ་འཕྲིན་ཚོགས་པའི་འགན་འཛིན་དགེ་བཤེས་བློ་བཟང་སྨོན་ལམ་ལགས་དང་། Tibet Action་འམ་བོད་དོན་ལས་འགུལ་ལྟེ་གནས་ཁང་གི་དྲ་རྒྱའི་བདེ་འཇགས་ལས་གཞིའི་འགན་འཛིན་བསྟན་འཛིན་མཐའ་ཡས་ལགས་ནས། སྤྱིར་མཉེན་ཆས་འདི་བཞིན་རྒྱལ་སྤྱིའི་ཁྲོད་ཀྱི་མིས་བཟོས་རིག་ནུས་གཞན་ལྟར་བེད་སྤྱོད་གཏོང་རྒྱུ་ཡོད་པ་ཡིན་ན་ཡང་། འདིའི་བརྒྱུད་ནས་རྒྱ་ནག་གི་ཆབ་སྲིད་ལངས་ཕྱོགས་དང་འབྲེལ་བའི་འཁྱོག་བཤད་དྲིལ་བསྒྲགས་སོགས་གསལ་པོ་མངོན་རྒྱུ་ཡོད་པ་དང་། རྒྱ་ནག་གི་མིས་བཟོས་རིག་ནུས་ཀྱི་འཕྲུལ་རིག་གསར་གཏོད་འདི་ལྟ་བུའི་བོད་དུ་དེ་སྔ་ནས་དམ་དྲག་ཤུགས་ཆེ་ཡོད་པའི་ཐོག་ད་དུང་དམ་དྲག་ཤུགས་ཆེ་བ་དང་གནས་ཚད་མཐོ་རུ་འགྲོ་ཉེན་ཡོད་པ་གཟིགས་ཀྱི་ཡོད་སྐོར་གསུངས་སོང་། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ད་ད་ལྟ་ཁ་སང་དེ་རིང་གནས་ཚུལ་ནང་ལོགས་ལ་ཡ་DeepSeek་ལབ་ནས་ད་ལྟ་རྒྱ་ནག་གི་ད་མིས་བཟོས་རིག་ནུས་གསར་བ་ཅིག་ཐོན་པ་དང་འབྲེལ་ནས་ད་གནས་ཚུལ་ནང་ལོགས་ལ་ད་ཅིག་ཨ་རི་གི་ཚོང་ར་ཆ་ཚང་ཨ་ལོ་ཐེབས་པ་དང་གནས་ཚུལ་ཟིང་ཆེན་པོ་ཞེ་པོ་ཅིག་ལངས་པའི་གི་གནས་ཚུལ་ཞིག་ཐོན་ཡོང་གི་འདུག་དགེ་བཤེས་ལགས་ཀྱི་ངོས་ནས་ད་DeepSeek་ཞེས་པའི་གི་མཉེན་ཆས་འདི་ལ་ཐུགས་སྣང་གནང་ཡས་བྱུང་ཡོད་ན། འདི་ནང་ལོགས་ལ་ག་རེ་ག་རེ་དོ་སྣང་བྱུང་ཡོད་ན། ལགས། ད་འདི་ཁ་སང་དེ་ཁོ་ཚོས་མར་བཏོན་དུས་ང་ཚོས་ལམ་སང་དོ་སྣང་བྱས་པ་ཡིན། གང་ཡིན་ཟེར་ན་དེ་ཁོ་རང་ཚོས་ཚང་མ་དེ་open source་སྒང་ལ་བཞག་ཐུབ་པ་འདི་གཅིག་རེད། དེ་ནས་ཁོ་རང་ཚོས་ད་དྲ་ཐོག་ལ་དེབ་སྐྱེལ་བྱས་ནས་ཁོ་ཅིག་གི་ད་ལྟ་ཁོ་ད་ཡི་གེ་བྲིས་ཡ་གཅིག་འདུག་ཁོ་མ་དེ་གཅིག་རེད། ད་སྤྱིར་བཏང་རྡོག་རྡོག་དེ་དེ་རེད་ཤག་ཁོ་ཚོས་ད་ང་ཚོ་ད་ལྟ་དེ་ChatGPT་ད་དེ་འདྲ་ཡོད་ཁོ། དེ་ད་རྩ་བའི་ཆ་ནས་ད་ཁོ་འདྲ་བོ་འདྲ་བོ་རེད། ཡིན་ནའང་ད་དེ་སྒང་ལ་ཁོ་ཚོས་འགྲོ་སོང་དེ་ཆུང་ཆུང་ཞེ་པོ་ཞིག་བཏང་ནས་བཟོས་ཡིན་ཟེར་ལབ་དུས། ད་ཧ་ལམ་ཅིག་ཨ་རིའི་ཌོ་ལར་ས་ཡ་6་འདྲ་བོ་ཅིག་བཟོས་ཡིན་ཟེར་ལབ་དུས། ད་ཅིག་ཚང་མ་ཟིང་འདྲ་བོ་ཞིག་ལངས་ཡ་དེ་དེ་ནས་ལངས་ཡོང་རེད་པ་ཁོ། དེ་བྱེད་དུས་རེད། ཨ་ནི་ཡང་དམིགས་བསལ་གྱི་ཞེ་པོ་ཅིག་དེ་འདྲ་ཡོད་པ་དེ་འདྲ་ད་གང་ཡང་མ་རེད་ཁོ། དེ་རེད། ཡིན་ན། ད་ང་ཚོའི་ChatGPT་འདྲ་བོ་ཡིན་ན་རེད། ད་ལྟ་གི་Gemini་འདྲ་བོ་ཡིན་པ་ཡིན་ན་རེད། ད་དེ་ཚོ་ཨ་རིའི་ཌོ་ལར་ཐེར་འབུམ་དང་ཐེར་འབུམ། ད་ལྟ་དེ་cloud་ད་དེ་ཚོ་ཐེར་འབུམ་གྱི་འགྲོ་སོང་བཏང་ནས་བྱེད་ཆོག་ཅིག་རེད་པ། ཁོ་ཚོས་ས་ཡ་6་སྤྲད་ཡིན་ཟེར་དུས་ད་ཚང་མ་ཞིག་ག་རེ་ཟེར་དགོས་རེད། ཧང་འདྲ་སངས་ནས། དེ་འདྲའི་གི་རྐྱེན་བྱས་ནས་ད་ག་ད་ཨ་རི་གི་དེ་མ་རྩ་བཙུགས་མཁན་གྱི་ད་ལྟ་Nvidia་འདྲ་བོ་ཞིག་བྱས་ན་ད་ཌོ་ལར་ཐེར་འབུམ་600་ལྷག་ཟིག་གི་ད་ཉི་མ་གཅིག་ནང་གྱོང་དེ་འདྲ་ཅིག་རག་པའི་སྐད་ཆ་དེ་ད་དེ་ན་འགྲོ་དང་འགྲོ་བཞིན་པ་ཞིག་རེད་པ་ལ། དེ་གཅིག་རེད། དེ་ནས་གཉིས་པ་དེ་ད་ང་ཚོས་དེ་བེད་སྤྱོད་བཏང་སྟེ་ད་ང་ཚོས་ལྟ་ཡ་དེ་ཁོ་ལས་ཀ་ག་རེ་བྱེད་ཀྱི་འདུག་ལྷག་པར་དུ་ང་ཚོ་བོད་ཀྱི་སྐད་ཡིག་སྒང་ལ་ལས་ཀ་ག་རེ་བྱེད་ཀྱི་འདུག་དེ་ནས་དེ་གི་གོ་བ་ལེན་སྟངས་དེ་གང་འདྲ་རེད། དེ་ང་ཚོས་དེ་ལྟ་དུས་བོད་ཡིག་སྒང་ལ་ད་དམིགས་བསལ་ཞེ་པོ་གང་ཡང་མི་འདུག་ཡིན་ནའང་ད་ཁོ་རྩ་བའི་གི་འགྲེལ་བཤད་རྒྱབ་སྟངས་དེ་ཚོ་ད་རྒྱ་ནག་གཞུང་གི་ཅིག་ལྟ་བ་ལངས་ཕྱོགས་དང་དེ་འགྲེལ་བཤད་རྒྱབ་སྟངས་ད་ག་རང་ད་ཁོ་ད་ག་རང་རེད་འདུག་ལ། རྩ་བའི་དེ་འདྲ་ཅིག་རེད། ལགས་འོང་། ད་གཙོ་བོ་ད་ལྟ་ཉེ་ཆར་ད་ལྟ་རྒྱ་མི་གི་མཉེན་ཆས་ད་ལྟ་ DeepSeek ལབ་ཡོད་རེད་བ། DeepSeek R1ལབ་རེད། ད་ནང་ང་ཚོ་སྐད་གྲགས་ཚ་བོ་ཆགས་རྒྱུ་དེ། ད་དེ་སྐད་གྲགས་ཚ་བོ་ཆགས་དགོས་ཡ་རྒྱུ་མཚན་མང་པོ་ཞིག་འདུག་ར། ད་ངེད་ཀྱི་བསམ་ཚུལ་ལ་ལྟ་བར་བྱས་ན། DeepSeek དེ་སྐད་གྲགས་ཚ་བོ་ག་ཅི་ནས་ཆགས་འདུག་ལབ་ན། ཁོ་རང་ག་ཅིག་དེ་རིན་མེད་ཆགས་བསྡད་ཤག་ད་དཔེ་བཞག་ན་ད་ལྟ་ཆ་ལ་AI ནང་ChatGPT ཡོད་རེད། ཨ་ནི་དེ་ནང་བཞིན་Claude ག་ཅིག་AI ཡོད་རེད། ཨ་ནི་ད་ལྟ་Google ག་ཅིག་Gemini ལབ་ནི་AI མང་པོ་ཞིག་ཡོད་རེད་བ། ད་ཁོང་ཚོ་ནང་ལོགས་ནས་དབྱེ་བ་ནང་ལྟ་བར་བྱས་ན། Claude དང་ChatGPT ཁོ་རང་གཉིས་འགྲོ་བྱས་ན། དེ་ཡོད་རེད། ད་ལྟ་free version ལ་limit ཡོད་རེད། limit ལབ་དུས་ཙམ་ལ་ཉི་མ་གཅིག་ནང་དྲི་བ་ག་ཚོད་བསྐུར་ཆོག་རེད། ཨ་ནི་འདི་གི་བཀག་སྡོམ་ཡོད་དུས་ཙམ་ལ་ཨ་ནི་འདི་དཀའ་ངལ་ཅིག་ཆགས་ཀྱི་འདུག་ར། གཉིས་པ་དེ་ལ་ད་ལྟ་Claude ག་ཅིག་སོ་རི་དགོངས་དག་ད་ལྟ་ChatGPT ག་ཅིག་O1 version ཅིག་ཡོད་རེད། ད་འོ་དེ་paid version བྱས། ད་འདི་འགྲོ་བཞིན་ན་དེ་ལ་ཡང་ཁ་ས་དངུལ་རིན་པ་འགྲོ་ཞིག་སྤྲད་པ་བྱས། གཞན་དག་ཁོ་རང་speed དང་ད་AI ཡག་ཤོས་འགྲོ་ད་ལྟ་ChatGPT ག་ཅིག་དེ་ཆགས་བསྡད་ཡོད་རེད། ད་གཞན་དག་Google རང་གི་Gemini ལབ་ནི་ད་ལྟ་AI ཅིག་ཡོད་རེད། ཁོ་རང་ཡང་མགྱོགས་པོ་དཔེ་ཡོད་རེད་དེ། ཡིན་ནའི་information སྤྲད་སྟངས་ཞུ་ར་དེ་ChatGPT ནང་བཞིན་ལི་མི་འདུག་ད་ད་ལྟ་ཆ་ལ་DeepSeek ག་ཅིག་ད་ལྟ་R1ལབ་ཡོད་རེད་བ། དེ་རིན་མེད་བྱས། ཁོ་རང་གི་processing power དང་དེ་ཚོ་ཚང་མ་ChatGPT ད་ལྟ་O1ག་ཅིག་འདུག་ད་ད་ལྟ་དངུལ་སྤྲད་རྒྱུ་ཞུ་ར་དེ་དང་ཤུགས་ཚད་གཅིག་པ་འགྲོ་བྱས། ད་དེ་ནས་དེ་ལས་ཡག་ག་ཅིག་ག་རེ་འདུག་ལབ་ན་ChatGPT གི་information ཅིག་སྤྲད་རེད་བ། དེ་སྤྲད་དུས་ཙམ་ལ་ཁོང་ཚོས་ཀྱི་དེ་information ག་ཅིག་སྤྲད་མེད། སྤྲད་དགོས་རྒྱུ་མཚན། ད་དེ་ཚོ་གནས་ཚུལ་དེ་གཏིང་ཟབ་པོ་ཞེ་པོ་ཞིག་བྲིས་འདུག་ད་ལྟ་DeepSeek གིས། ད་ཡིན་ནའི་ChatGPT སྤྲད་བྲིས་དེ་ཡིན་ནའི་DeepSeek གིས་གནས་ཚུལ་སྤྲད་པ་ནང་བཞིན་དེ་ག་ཡག་པོ་སྤྲད་ཐུབ་མི་འདུག་ད་ལྟ་ཆ་ལ། ཡང་DeepSeek གི་གནས་ཚུལ་ཐོན་པ་དང་མཉམ་དུ་DeepSeek ནང་ལོགས་ལ་censorship ལབ་ནས་གནས་ཚུལ་བཀག་སྡོམ་བྱས་ཡི་གནས་ཚུལ་བཅས་མཉམ་པོ་ཐོན་ཡོང་གི་འདུག་རྣམ་པ་ཚོས་འདིའི་སྐོར་ལ་ཐུགས་སྣང་བྱས་ཡོད་ན། ཨ་ནི་ཡང་ཁོ་རང་ཚོས་ཀྱི་དེ་ད་གནས་ཚུལ་བཀག་སྡོམ་བྱས་དང་དེ་གའི་ག་ཅིག་ཚད་གཞི་འགྲོ་དེ་ག་འདྲ་འགྲོ་ཅིག་ཟེར་སོང་། ལའང་ད་གཙོ་བོ་འདི་རེད་ཤག་ད་ལྟ་མཉེན་ཆས་འདི་རྒྱ་མིའི་གི་མཉེན་ཆས་ཡིན་དུས་ཙམ་ལ། ཨ་ནི་རྒྱ་ནག་གཞུང་གིས་ད་ལྟ་གློག་ཀླད་ཀྱི་ཁྲིམས་འདི་འཁྱེར་ཡོད་རེད་བ། འདི་ཡིན་དུས་ཙམ་ལ་ནམ་རྒྱུན་རྒྱ་མིའི་གི་མཉེན་ཆས་ནས་རེད། བཀོལ་ཆས་ནས་ཁོང་ཚོའི་གི་བཀག་སྡོམ་བྱེད། ད་རྒྱ་ནག་གཞུང་གིས་བཀག་སྡོམ་བྱེད་ལབ་དུས་དབྱིན་སྐད་ནང་ཞུ་བ་བྱས་ན་censorship ལབ་རེད་བ། censorship མང་པོ་བྱས་ཡོད་རེད། ད་དཔེ་བཞག་པ་བྱས་ན། ངས་ཁ་སང་དེ་འདི་ཡར་མར་ལྟ་དུས་ཙམ་ལ། ད་ལྟ་researcher ཁ་ཤས་ཀྱིས་ཐའེ་ཝན་ལབ་འདི་དེ་ཡོད་རེད་བ། རྒྱ་ནག་ཐའེ་ཝན་དེ་དང་རྒྱ་ནག་བར་ལ་ཁྱད་པར་ག་རེ་ཡོད་རེད། ཨ་ནི་རྒྱ་ནག་དང་ཐའེ་ཝན་བར་ལ་ཁོ་རང་གཉིས་ལུང་པ་གཅིག་པ་མིན་པ་རྒྱུ་མཚན་ག་རེ་ལབ་འདི་ཁོ་རང་ལ་དྲིས་དུས་ཙམ་ལ། ད་ལྟ་DeepSeek གིས་འདི་ལན་གཅིག་རྒྱག་གི་མི་འདུག་ད་འདི་ལ་བསམ་ལ་རྒྱ་ནག་གཞུང་གི་གནོན་ཤུགས་ཡོད་པ་དང་། ཨ་ནི་གནས་ཚུལ་མང་པོ་ཞིག་བཀག་སྡོམ་བྱས་ཡོད་ང་ཚོ་ཧ་གོ་གི་ཡོད་རེད། ད་འདི་བརྒྱུད་ནས་ཡོད། དེ་ནང་བཞིན་ཡང་བོད་པའི་གི་སྒང་ལ་གནས་ཚུལ་ཞིག་ནང་ལོགས་ལ་འཚོལ་བ་བྱས་ན། ང་ཚོའི་གི་ནམ་རྒྱུན་བོད་པ་ལབ་ན་ནི་རང་བཙན་ཤོར་རྒྱུ་དང་འདི་history གང་ཟག་ཞིག་དོན་ལེགས་རེད་བ། ད་ཡིན་པ་རེད་བྱས་ན་རྒྱ་ནག་གི་version ཅིག་རེད་བ། རྒྱ་མིས་ཀྱི་ནམ་རྒྱུན་སྐད་ཆ་ག་འདྲ་ཞིག་ཡོད་མེད་དེ་འདྲ་ཞིག་སླེབས་འདུག་ད་འདི་ལ་སོང་དཀའ་ངལ་ཆེན་པོ་ཞིག་ག་རེ་འདུག་ལབ་ན། སྤྱིར་བཏང་ཁོ་ར་AI ལབ་དུས་ཙམ་ལ་ང་ཚོས་དྲི་བ་ཅིག་བསྐུར་དེ་ལ་ལན་ཞིག་རག་ཡོད། ད་ལན་འདི་ཚང་མ་AI གི་algorithm གི་biasness སྒང་ལ་ཁྱད་པར་ཞིག་འགྲོ་གི་རེད། ད་ང་ཚོ་བོད་པ་ཅིག་ཡིན་དུས་ཙམ་ལ་བོད་པ་ག་ཅིག་information མང་པོ་ཅིག་ད་རྒྱ་ནག་གི་information བར་ལ་ག་དུས་ནས་ཁ་གཏད་ཞིག་ཡོད་པ་རེད་བ། ད་དེ་གི་ད་ལྟ་DeepSeek AI གི་information སྤྲད་རྒྱུ་གང་ཟག་རྒྱ་ནག་རང་གི་version འདི་མ་གཞི་བོད་པའི་གི་version ད་དེ་འདྲ་ཁོ་གི་nuances ཅིག་ཁྱེར་སླེབས་ཐུབ་མི་འདུག་ང་ཚོས་འདི་ལ་ཡང་ཅིག་ད་འདི་ལ་གདོང་ལེན་འདྲ་བོ་བྱེད་ཀྱི་ལམ་ཁ་འདྲ་བོ་ཅིག་ཁེལ་ཡོད་རེད་པས། ང་ཚོ་ལ་ད་སོ་སོའི་གི་དེ་བེད་སྤྱོད་བཏང་མ་བཏང་དེ་རེད་བ། ཁྱོད་རང་ལ་ག་རེ་དགོས་ཀྱི་ཡོད་ན་ད་དེ་སོ་སོའི་བེད་སྤྱོད་བཏང་དེ་རེད་བ། ད་OpenAI རེད། དེ་མིན་པའི་ད་Claude ལ་སོགས་པ་མང་པོ་ཅིག་ཡོད་རེད་བ། ཁོ་དེ་གཅིག་རེད། ཨ་ནི་རྩ་བའི་འདིའི་གི་ཆེད་ནི་ཨ་རིའི་ནང་གི་ད་འཕྲུལ་ལས་ཀྱི་ད་ནི་ཆེན་པོ་དེ་ཚོ་མ་རྡིབ་འགྲོ་བ་ད་ཅག་ཡོད་ཀྱི་མ་རེད་བསམ་གྱི་འདུག་གོ། སྤྱིར་བཏང་གི་ཆ་ནས་བཤད་ན། ད་ཡིན་ན་ཅིག་འུར་ལངས་དུས་ཁོ་མ་རྩ་དེ་ཚོ་ཡང་ཁ་ཤས་དེ་ཁ་བཞག་ས་རེད་བ་ཟེར་ནས་ཡང་ཁོ་མ་བསྟན་དེ་འདྲ་ཡོང་སྲིད་ཀྱི་རེད། ད་ཁོ་འདྲ་མི་འདྲ་རྣམ་པ་སྣ་ཚོགས་ཁོ་འཁྲུག་ཆ་དོད་པོ་ཆགས་ཀྱི་རེད་བ། མ་གཏོགས་རྩ་བའི་ཆ་ནས་ད་གང་ལྟར་ཅིག་རྒྱ་ནག་གི་ད་སྐུ་ཚབ་རང་འདྲ་བོ་ཞིག་དགོས་ཀྱི་ཡོད་ན་ད་དེ་དཔེ་ཡག་པོ་ཆགས་ཀྱི་རེད། ད་ཁོ་དེ་རེད། སྤྱིར་བཏང་གི་ཤེས་ཡོན་ནི་གཞན་པ་དེ་ཚོ་ད་ཁོ་འདྲ་བོ་འདྲ་བོ་རེད། ལགས་སོ། ཨ་ནི་འདི་ད་ལྟ་ད་གནས་ཚུལ་ནང་ལ་ད་ཟིང་རྒྱག་གི་ད་གཞི་རྩ་འདྲ་བོ་འདི་ཆ་ཚང་འདི་ད་ལྟ་རྒྱ་ནག་གི་DeepSeek and མིས་བཟོས་རིག་ནུས་མཉེན་ཆས་འདི་གོང་ཁེ་པོ་ཞེ་པོ་ཅིག་ད་གཞན་པ་དང་བརྩིས་པ་ཡིན་ན་གོང་ཁེ་པོ་ཞེ་པོ་ཅིག་སྒང་ལ་འདི་གོང་ཁེ་པོ་ག་འདྲ་ཆགས་འགྲོ་གི་ཡོད་ན་ཡང་འདི་ལ་ཁོ་རང་ཚོས་ཀྱི་འདི་རྩིས་རྒྱག་སྟངས་འདྲ་བོ་ཅིག་ཁྱད་པར་ག་འདྲ་བྱུང་ཡོད། ད་ལྟ་ན་ཁོ་ཚོ་གི་GPU ཟེར་མཁན་གྱི་ད་གཙོ་བོ་དེ་འཕྲུལ་ཆས་ཅིག་ཡོད་རེད་པ། ཁོ་དེ་སློབ་སྦྱོང་སྤྲད་ཡག་ལ་ཁོ་འཕྲུལ་ཆས་ཅིག་དགོས་རེད་པ། ད་འཕྲུལ་ཆས་དེ་ལ་ད་ཨ་རིའི་ཌོ་ལར་ས་ཡ་6་ཙམ་འགྲོ་སོང་བཏང་ཡིན་ཟེར། ཁོ་ཚོ་འགྲེལ་བཤད་དེ་རེད། འདི་མ་གཏོགས་ཡང་དེ་ལས་ཀ་བྱེད་མཁན་གླ་ཕོགས་དང་ཅིག་རྒྱུ་ཆ་སྒྲིག་ཡག་དང་དེ་ཚོའི་སྐོར་དེ་ད་ཁོ་དམིགས་བསལ་གྱི་བཤད་ཡོད་མ་རེད་པ། ཁོ་གཅིག་དེ་རེད། ཨ་ནི་གཉིས་པ་དེ་ད་ལྟ་ན་ང་ཚོའི་NVIDIA ཟེར་མཁན་དེ་ད་ དེ་གི་རྒྱུ་ཆ་བཟོ་མཁན་གྱི་ད་ལྟ་གི་ད་ང་ཚོ་ཊེག་ཆས་ཧར་ཌི་ཝེར་བཟོ་མཁན་ཡོད་ན་མེད་ན་རེད་པ་ཁོ། དེ་བྱེད་དུས་ད་ཁོ་ཚོས་གི་ད་ལྟ་A100་ཟེར་མཁན་ཅིག་ཡོད་རེད། ད་དེ་འདྲའི་མང་པོ་ཅིག་ཕལ་ཆེར་ཁོ་ཚོས་སྟོང་ཕྲག་ཁ་ཤས་ཤིག་བེད་སྤྱོད་བཏང་ཡིན་ཟེར་ཁོ་ཚོས་འགྲེལ་བཤད་རྒྱག་ཡོད་རེད། ཡིན་ན་ད་ལྟ་ན་མང་པོ་ཅིག་དོགས་པ་བྱས་ལ་འདི་ལྟ་ཡོང་སྲིད་ཀྱི་མ་རེད་ཟེར། ཡིན་ན་འདི་H100་ཟེར་གསར་པ་ཅིག་ཡོད་རེད། ད་འདི་ཁོ་ཚོས་བེད་སྤྱོད་ཏན་ཏན་བཏང་ཡོད་རེད་ཟེར། ཡིན་ན་ཁོ་ཚོས་དེ་ལྟ་ཨ་རི་གིས་བཀག་བཞག་ཡོད་དུས་ཕྱི་ལོགས་ལ་བཤད་ཐུབ་ཀྱི་ཡོད་མ་རེད་ཟེར་གྱི་འདུག་ད་གང་ལྟར་ད་ལྟ་འདི་གི་ཁོ་ཚོས་གི་སྐད་ཆ་བཤད་པ་དེ་ད་ཁོ་ཅིག་ཡིད་ཆེས་ལ་མ་ཆེས་པ་དང་ད་དོགས་སློང་འདྲ་བོ་དེ་རིམ་པས་རིམ་པས་ཡོང་གི་འདུག་ཁོ། དེ་བྱེད་ཡོང་དུས་ད་ཚང་མ་ཧང་སང་ཡ་རོགས་ཀྱི་གནས་སྟངས་ཅིག་གཙོ་བོ་འདི་རེད་མ་གཏོགས་ཁོས་བརྗོད་བྱ་ཞེ་པོ་ཅིག་ཧང་སང་ཡ་སྟོན་ཡ་འདི་འདྲའི་ད་སྐད་ཆ་མ་རེད་ཁོ། དེ་ནི་སྤྱིར་བཏང་གི་ཨང་རྩིས་དང་དེ་ཚོ་སྐོར་དུ་ད་དཔེ་ཡག་པོ་འདུག་ཁོ། ད་ང་ཚོ་ཧ་ད་མིས་བཟོས་རིག་ནུས་ཀྱི་འཕྲུལ་ལས་དེ་ནང་ལོགས་ལ་ད་སྤྱིར་བཏང་ནས་ཨ་རི་དང་དེ་ཚོ་གཙོ་བོ་འདྲ་བོ་ཅིག་བརྩི་གི་ཡོད་རེད་བ། ད་ཡིན་ནའི་ད་ལྟ་རྒྱ་ནག་གིས་དེ་འདྲས་ཅིག་བཏོན་ཡོང་བྱས་ནས་ཁོ་ཅིག་ལངས་དུས་ག་ལ། ད་འདིའི་གནས་ཚུལ་འདི་དང་འབྲེལ་ནས་ད་འཕྲུལ་ལས་རིག་པ་གི་འདི་ནང་ལོགས་ལ་རྒྱ་ནག་གི་གནས་བབ་འདྲ་བོ་དེ་འདི་ལ་འགྱུར་བ་ག་ཚོད་འདྲ་བོ་ཞིག་ཐེབས་པ་ཟེར་གྱི་འདུག་ད་ལྟ་འདི་ཌིབ་སིག་གི་སྐྱོན། དེ་ད་ཤུགས་རྐྱེན་ཆེན་པོ་ཐེབས་ཏེ་ད་ཁ་སང་ཉི་མ་གཅིག་གི་ནང་ལ་ཞེ་པོ་ཆགས་རེད་བ། ཡིན་ནའི་ད་འདི་དངོས་ཡོད་ཡིན་དང་མ་ཡིན་དང་དེ་ཚོ་ད་རྗེས་ནས་གཞི་ནས་ཁོ་ཡོང་རྒྱུ་ཅིག་རེད་བ། ཁོ་རྩ་བའི་གི་རྒྱ་ནག་གི་2030་ཙམ་པ་སླེབས་དུས་རྒྱ་ནག་དེ་ད་མིས་བཟོས་རིག་ནུས་ཀྱི་དཔེ་རྒྱལ་པོ་ནང་བཞིན་ཆགས་དགོས་ཀྱི་ཡོད་ཟེར་དེ་ད་2015་བྱས་ནས་ཁོ་ཚོས་བང་བསྒྲིགས་བྱས་ད་འདྲ་འདུག་མ་ཡོང་དུས། ཨ་ནི་ད་ལྟ་བར་དུ་ད་རྒྱ་ནག་གི་LLM་ཟེར་མཁན་ད་Large Language Model་དེ་ཡོངས་གྲགས་བྱས་ནས་ད་ལྟ་བར་དུ་འདུག་སེ་འཛམ་གླིང་སྒང་ལ་བཀྲམ་ཡོད་མ་རེད་ཁོ། ད་ལྟ་བར་དུ་སྔོན་མ་འདྲ་བོ་ཡིན་ན་ཁོ་ཚོས་OpenAI་མ་ཐོན་གོང་ནས་ཁོ་ཚོས་བཟོས་ཚར་རེད་ཟེར་ད་ཡོངས་གྲགས་འདྲ་བོ་སྐད་ཆ་དེ་བཤད་དགོས་རེད། ད་ཁོ་ཚོ་ཕྱི་ལོགས་བཀྲམ་ཐུབ་ཡོད་མ་རེད། གང་ཡིན་ཟེར་ན་ད་དེ་ཁོ་ཚོས་གི་ཅིག་གཞུང་གི་ཁ་ཕྱོགས་ལངས་ཕྱོགས་ད་ཚོ་བརྟན་པོ་ཞིག་བཟོ་མ་ཐུབ་བར་དུ་ད་ཁོ་བཀྲམ་གྱི་ཡོད་མ་རེད་བ། ད་ཁ་སང་ཐོབ་རྒྱག་ཁོབ་རྒྱག་ཅིག་བཀྲམ་རེད་བ། ཨ་ནི་བཀྲམ་པ་ཙམ་མ་ཟད་པའི་ད་ཅིག་གི་ཉི་མ་གཅིག་གཉིས་ཅིག་གི་ནང་ལོགས་ལ་འཛམ་གླིང་ལ་དེ་མ་ཕབ་ལེན་བྱེད་མཁན་མང་ཤོས་འདྲ་ཞིག་ད་ལྟ་གི་LLM་དེ་ནང་ནས་དེ་འདྲ་ཅིག་ཆགས་ནས་བྱས་རེད་བ། ཨ་ནི་ཡང་ཁོ་དེ་ཅིག་དེ་ཕལ་ཆེར་ཆུ་ཁུག་ཁུག་རེ་བྱས་ནས་ཡང་དེའི་གཞུག་གུ་དེ་ག་རེ་ག་རེ་ཕར་འཇགས་འགྲོ་གི་ཡིན་ན་ག་འདྲ་ཡིན་ན་ད་ང་ཚོས་འདུག་སེ་རིམ་པས་རིམ་པས་ལྟ་ཡ་རེད་ཁོ། ང་ཚོ་ཅིག་སོ་སོའི་བོད་ཀྱི་སྐད་རིག་གཞུང་རེད། དེ་ནས་ང་ཚོ་ད་ཅིག་ཆོས་ལུགས་དང་ལྟ་གྲུབ་དང་། དེ་ནས་ང་ཚོ་ད་ཁོ་ཅིག་བོད་ཀྱི་གནད་དོན་རེད། འདི་བོད་ཀྱི་གནད་དོན་གཅིག་པོ་མ་རེད། ད་ད་ལྟ་གི་ཅིག་འཛམ་གླིང་གི་དམངས་གཙོ་དང་ཅིག་རང་དབང་གི་སྐད་ཆ་བཤད་སྟངས་ཅིག་རེད། དེ་རྦད་ཁོ་རྦད་དེ་རྦད་ལོག་པ་རེད་ད་ཁོ། ཨ་ནི་ད་འདི་ཚོ་ཡང་ཁོ་ཅིག་ག་རེ་ཟེར་རེད། ད་ང་རང་ཚོ་བོད་པ་འདྲ་བོ་ཅིག་ཡིན་པ་ན་བོད་པ་གཅིག་པོ་མ་རེད། ད་ཁོ་འདིའི་གི་སོ་སོ་གི་རིན་ཐང་དང་ལྟ་བ་དེ་དགོས་ངེས་ཅིག་ཡོད་པ་ན་ཁོ་དེ་ཏག་ཏག་དེ་གི་ཕལ་ཆེར་དཀའ་ལས་ཁག་པོ་རེད། འདི་མི་དགོས་མཁན་ཞིག་ཡིན་ན་ཁོ་ད་ག་རེ་བཤད་ན་ཁོ་དེ་ཡག་ཐག་ཆོད་བྱེད་ཀྱི་རེད་བ། ཁོ་དེ་གཅིག་རེད། ཨ་ནི་དེ་ནི་ཁོ་འཁྲུལ་འགྲོ་བ་ཅིག་རེད། དེ་ད་ཞེ་པོ་འཁྲུལ་འགྲོ་གི་འདུག་ཁོ་གཅིག་པ་གཅིག་རྐྱང་རེད། ཁོ་ཧེ་ལུ་སི་ནེ་ཤན་ཧེ་ལུ་སི་ནེ་ཤན་ཅིག་ཟེར་གི་འདུག་ཁོ་ཁོ་རང་ཁོ་རང་འཁྲུལ་བྱས་ཨ་ནི་གང་བྱུང་མང་བྱུང་བཤད་བསྡད་དེ་འདྲ་ཡོད་རེད། རྫུན་མ་འདྲ་བོ་ད་རྫུན་མ་འདྲ་བོ་ཟེར་དགོས་རེད་བ། འདི་ད་ད་ལྟ་དེ་གཅིག་པ་གཅིག་རྐྱང་འདུག་ཁོ་རང་ཚོ་དྲ་ཐོག་ལ་ཡོད་ད་གཞན་པ་ལས་ཁོ་ད་ག་རང་རེད། དམིགས་བསལ་ཁྱད་ཆོས་ཁྱད་མི་འདུག་ན། སྤྱིར་བཏང་ནས་ད་ང་ཚོ་བོད་པ་ལབ་ཡ་དེ་འཛམ་གླིང་ཚང་མ་ལ་ཁྱབ་བསྡད་ཡོད་རེད་བ། ད་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ཁྱབ་བསྡད་ཡོད་དུས་ཨ་རི་ནང་ལོགས་ལ་ཡོད་རེད། དབྱིན་ཡུལ་ནང་ལོགས་ལ་ཡོད་རེད། ད་ད་ལྟ་གནས་ཚུལ་ཐོན་པའི་ནང་ལོགས་ལ་ཨ་རི་དང་དབྱིན་ཡུལ་ནང་ལོགས་ལ་ད་ལྟ་App Store་ནང་ལོགས་ནས་ད་འདི་DeepSeek་གི་ད་R1་version་འདི་ད་མ་ཕབ་ལེན་བྱེད་མཁན་ཤུགས་ཆེ་ཤོས་ནང་ལ་སླེབས་ཡོད་རེད། ད་ད་ས་ཆའི་ནང་ལོགས་ལ་འདི་སླེབས་པ་དང་སྦྲགས་ནས་ཨ་རི་གི་ཚོང་ར་ཚང་མ་ཅིག་ད་ཟིང་ཞེ་པོ་ཅིག་ཐོན་ནས་འཁྲུག་པའི་སྐད་ཆ་འདི་འདྲ་འདུག་འོ་འདི་རེད། ད་ཡང་ང་རང་ཚོ་ད་ཕྱི་རྒྱལ་ད་རྒྱ་གར་ནང་ལོགས་ལ་ད་དེ་ཚོ་གྲངས་ད་དུང་ཏོག་ཙམ་ཉུང་བ་ཡོད་རེད་དེ། ཕྱི་རྒྱལ་དེ་མ་ད་འདི་ག་ལ་ཁོ་རིན་མེད་ཡིན་དུས་ག་ལ་ད་ལྟ་DeepSeek་དེ་ཚོ་བེད་སྤྱོད་བཏང་ཡས་ཀྱི་ད་བཏང་སྲིད་པ་ཤུགས་ཆེ་འདྲ་བོ་ཅིག་ཡོད་རེད་བ། དེ་ཞུ་དུས་བོད་པ་ཚོ་གིས་འདི་བེད་སྤྱོད་བཏང་པའི་སྐབས་སུ་ཡང་ཅིག་གཟབ་གཟབ་བྱེད་དགོས་ཡ་རེད། ད་རྣམ་པ་ཚོ་ཚོགས་པའི་ངོས་ནས་ག་དུས་ནས་དྲ་རྒྱའི་བདེ་འཇགས་འདི་གསུང་དུས་ཡང་ཅིག་འདི་དང་འབྲེལ་ནས་གཟབ་གཟབ་བྱེད་དགོས་ཡ་འདྲ་བོ་དེ་འདྲ་ག་རེ་གཟིགས་སོང་། ད་གཙོ་བོ་འདི་རེད་ཤག་ད་ལྟ་མཉེན་ཆས་ག་འདྲས་ཅིག་བེད་སྤྱོད་བྱེད་ཀྱི་ཡོད་ནས་ད་དེ་ལ་ཉེན་ཁ་ཞིག་ད་ལུས་ཡོད་རེད། དམིགས་བསལ་ད་ལྟ་AI་སྒང་ལ་སྐད་ཆ་བཤད་དུས་ཙམ་AI་གི་ལས་ཀ་བྱེད་སྟངས་སྐོར་ལ་ཌེ་ཊ་རང་སྒང་ལ་ལས་ཀ་བྱེད་ཀྱི་ཡོད་དུས་ཙམ་ལ་ཁོང་ཚོས་ཌེ་ཊ་མང་པོ་ཅིག་ཀ་ལེག་བྱེད་ཡོད་རེད། ཌེ་ཊ་དེ་མིས་ཡུས་བྱེད་མ་བྱེད་ལབ་དེ་ཁོང་ཚོ་རང་ལ་ལག་ལུས་ཡོད་རེད་བ། ཨ་ནི་དམིགས་བསལ་ད་ལྟ་བོད་པ་ཅིག་ཕྱི་རྒྱལ་ཁག་ལ་བསྡད་ཡོད་ནའི་རེད། ཚོགས་པ་ཁག་ལ་ལས་ཀ་བྱེད་ཡོད་ན། ཨ་ནི་ཁོང་ཚོ་གི་ཡིག་ཆ་ཅིག་ཡར་སྤྲད་དུས་ཙམ་ལ་དྲི་བ་བསྐུར་དུས་ཙམ་ལ་ང་ཚོ་ངོས་ནས་ཨོ་ཕི་སི་ཡིན་ནའི་རེད། ཨོར་ག་ནའི་ཟེ་ཤན་གྱི་ཨིན་ཕོར་མེ་ཤན་མང་པོ་ཅིག་ད་ལྟ་AI་ལ་ཕར་སྤྲད་ཀྱི་ཡོད་ན། ཨ་ནི་AI་གི་ཨིན་ཕོར་མེ་ཤན་དེ་ཚོ་ང་ཚོ་ཀ་ལེག་བྱེད་ཐུབ་རེད་བ། ཨ་ནི་འདི་བེད་སྤྱོད་རྗེས་ལ་ཁྱེད་རང་ལ་ཨ་གེན་སི་ག་འདྲས་བྱེད་དགོས་མེད་དེ་AI་རང་གིས་བྱེད་འགྲོ་རེད་བ། ད་འདི་ཉེན་ཁ་ཅིག་ཆགས་ཀྱི་འདུག་ད་ཡིན་པ་རེད་ཟེར་ནས་ད་ང་ཚོ་གི་སྐད་ཆ་ད་ལྟ་ཆ་ལ་ད་ལྟ་DeepSeek་ག་ཅིག་AI་སྒང་སྐད་ཆ་བཤད་དུས་ཙམ་ལ་ཚང་མས་འདི་སྒང་སྐད་ཆ་བཤད་ཡོད་རེད། R1་ལབ་འདི་སྒང་ལ། ད་ཡིན་ནའི་ཉེན་ཁ་ཅིག་ག་རེ་འདུག་ལབ་ན། ད་ལྟ་བོད་ནང་ལོགས་ལ་ཡོད་པའི་བོད་མི་ཅིག་རེད་བ། ད་ང་ཚོ་ཚང་མས་ཧ་གོ་གི་རེད། བོད་ནང་ལོགས་ལ་དམ་དྲག་ཤུགས་ཆེན་པོ་ཡོད་པ་བྱས། དེ་ནང་བཞིན་CCTV་མང་པོ་ཞིག་ཀོར་ནར་ག་པར་འགྲོ་ནའི་CCTV་ཡོད་རྒྱུ་བྱས། ཨ་ནི་བོད་ནང་ལོགས་ལ་དྲ་རྒྱ་ཤེས་བྱེད་ཀྱི་བཀོལ་ཆས་ག་རེ་ཡིན་ནའི་ཚང་མ་རྒྱ་ནག་གིས་སྟངས་འཛིན་བྱེད་ཀྱི་ཡོད་པ་དང་དམ་དྲག་ཡོད་པ་ང་ཚོས་ཧ་གོ་གི་རེད་བ། ད་ད་ལྟ་DeepSeek ནང་ལོགས་ལ་ཁོང་ཚོའི་གི་API ལབ་ཅིག་ཡོད་རེད། ད་API ལབ་སོང་ལ་ཁོང་full form རང་ཞུ་བ་རེད་ཟེར་ན་Application Platform Interface ལབ་རེད། ཨ་ནི་application གཅིག་གི་software ཡིན་ནའི་རེད། application གཅིག་གི་ད་ལྟ་AI འདི་ག་འདྲས་བེད་སྤྱོད་བྱེད་ཐུབ་རེད། འདི་ཁོང་ཚོ་གི་ནུས་པ་འདི་ཡར་རྒྱས་ག་འདྲས་བཏང་ཐུབ་རེད་ལབ་ཞུ་ར། འདིའི་སྒང་ལ་ནི་ཁོང་ཚོ་གི་ད་ལྟ་DeepSeek གི་API བྲིས་འདུག་བ། ད་འདི་ཡང་དངུལ་སྤྲད་དགོས་འདུག་ར། ད་འདི་དངུལ་སྤྲད་ནས་འདི་དཀའ་ངལ་ག་རེ་འདུག་ན་བོད་ནང་ལོགས་ནས་ད་ལྟ་ཆ་ལ་CCTV གི་མི་གཅིག་ག་རེ་བྱེད་ཀྱི་འདུག་འདི་སྒང་སྟངས་འཛིན་བྱེད་ལས་སླ་པོ་ཡོད་རེད། ད་ཡིན་པ་རེད་ཟེར་ན་དེ་ལ་རྒྱ་ནག་གཞུང་གིས་མི་བཞག་ཡོད་རེད། མི་སུའི་རྒྱབ་ལོགས་ལ་surveillance བྱེད་འདུག་ཁོང་ཚོ་མི་རེ་རེ་བཞག་ཡོད་རེད་བ། ད་ཡིན་ནའི་ད་ལྟ་AI འདྲ་བོ་ཞིག་སླེབས་ཡོད་ན་ད་ལྟ་དམིགས་བསལ་ག་ས་DeepSeek ག་ཅིག་AI དེ་སླེབས་ཡོད་ན་ཁོང་ཚོ་གིས་real time ལབ་ར། ད་ལྟ་ག་རེ་བྱུང་བ་དེ་ག་རང་ལ་དཔེ་ཁོང་ཚོ་གིས་སྟངས་འཛིན་བྱེད་ཐུབ་པ་བཀག་སྡོམ་བྱེད་ཐུབ་པ་ཡོང་མ་སྲིད་པ་མ་རེད། ཨ་ནི་གཞན་དག་ད་ལྟ་དྲ་རྒྱ་ཤེས་བྱའི་བཀོལ་ཆས་ད་ལྟ་WeChat ཡོད་ར། ཝེ་ཤིང་། ཝེ་ཤིང་ནང་ལོགས་ལ་ང་ཚོ་བོད་པའི་སྐོར་ལ་སྐད་ཆ་བཤད་ཀྱི་ཡོད་ནའི་རེད། ད་ག་རེ་སྐད་ཆ་ནམ་རྒྱུན་ང་ཚོ་text བྲིས་ནས་བཏང་བ་རེད་ཟེར་ན་དེ་འཇུ་ཡས་ཀྱི་ཉེན་ཁ་ཤུགས་ཆེ་ཡོད་རེད། ཨ་ནི་སྒྲ་བཏང་བ་དང་གློག་བརྙན་བཏང་བ་དེ་ཚོ་ནང་ལོགས་ལ་ཉེན་ཁ་ཉུང་བ་ཡོད་ལབ་ཡོད་རེད། ད་གལ་སྲིད་API འདྲ་བོ་ད་ལྟ་གོང་དུ་ད་ལྟ་DeepSeek ག་ཅིག་API འདྲ་བོ་བེད་སྤྱོད་བྱེད་པ་རེད་ཟེར་ན་ཁོང་ཚོས་real time processing བྱེད་དུས་ཙམ་ལ་བོད་ནང་ལོགས་ལ་ཡོད་པའི་ད་ག་ས་འགྲོ་བ་མིའི་ཐོབ་ཐང་གི་ག་རང་དབང་བརྗོད་ར། ད་ལྟ་ད་དཔེ་སྡུག་ཅག་ཡོད་དེ་དེ་ལས་ཉེན་ཁ་ཚ་འགྲོ་ཡས་ཀྱི་ཉེན་ཁ་འདྲ་བོ་ཞིག་མཐོང་གི་འདུག། ལགས་སོ། ལགས་སོ། ཨ་ནི་ད་སྤྱིར་བཏང་ནས་རྣམ་པ་ཚོས་ཀྱི་ད་ད་ལྟ་སྤྱིར་བཏང་ནས་འགེགས་ལ་སྐྱོན་མང་པོ་ཅིག་གསུངས་སོང་། རྣམ་པ་ཚོའི་ངོས་ནས་ད་ང་རང་ཚོ་ད་བོད་རིགས་མང་ཚོགས་དེ་གའི་མཉམ་དུ་ཐད་ཀར་འབྲེལ་བ་བྱ་དུས་ཡང་ཁོ་རང་ཚོ་ལ་དེ་མཉེན་ཆས་དེ་བེད་སྤྱོད་བཏང་མ་བཏང་དེ་སྒང་ལ་ལམ་སྟོན་ག་རེ་འདྲ་བོ་ཞིག་གནང་ས་རེད། སྤྱིར་བཏང་བྱས་པ་ཞིག་ན་དེ་ལ་དེ་ལམ་སྟོན་ལབ་ནའི་རེད། ད་ལམ་སྟོན་ད་ཞུ་ཐུབ་མ་རེད་དེ། ཡིན་ནའི་ཀྱི་as a བོད་པ་ཞིག་ཡིན་དུས་ཙམ་ལ་རྒྱལ་སྤྱིའི་གི་technology ག་འདྲ་འགྲོ་གི་ཡོད་ན་དེའི་དཔག་པའི་མཉམ་དུ་འགྲོ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། གོམ་པ་མཉམ་དུ་རྒྱག་ཡ་དེ། ཨ་ནི་AI ཅིག་སླེབས་ཡོད་དུས་ཙམ་AI ད་ག་རང་དེ་ང་ཚོ་adopt བྱེད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཡིན་པ་རེད་ཟེར་ནས་AI ཅིག་གལ་སྲིད་རྒྱ་ནག་རང་ནས་སླེབས་ཡོད་རེད་ཟེར་ན། ད་དེ་ཡང་ང་ཚོ་དོགས་ཟོན་བྱེད་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་དམིགས་བསལ་ད་ལྟ་རྒྱ་ནག་གི་མཉེན་ཆས་བྱེད་དུས་ཙམ་རྒྱ་ནག་གཞུང་གི་ཁྲིམས་གང་ཚ་འཁྱེར་ཡོད་རེད་བ། ཨ་ནི་འདི་ཡིན་དུས་ཙམ་ལ་རྒྱ་ནག་གཞུང་གི་ཚོགས་པ་གཅིག་ནང་གནས་ཚུལ་ག་འདྲ་འགྲོ་གི་རེད། སྟངས་འཛིན་བྱས་ཏེ་surveillance དེ་ཚོ་ཚང་མ་ཁོ་རང་ཚོ་བྱེད་ཀྱི་ནུས་པ་ཡོད་དུས་ཙམ་ལ་ཨ་འདི་ཉེན་ཁ་ཚ་པོ་འདྲ་ཞིག་མཐོང་གི་འདུག་ད་འོ་དེ་གི་བེད་སྤྱོད་བྱས་ཏེ་གལ་ཆེན་པོ་བྱས། ཡིན་ནའི་བེད་སྤྱོད་བྱེད་དུས་ཙམ་ལ་ཡང་གཟབ་གཟབ་བྱས་ཏེ་སོ་སོ་ངོས་ནས་ཡིག་ཆ་ག་རེ་སྤྲད་དགོས་འདུག་ཨ་ནི་ཡང་ཡིག་ཆ་སྤྱིར་བཏང་གནས་ཚུལ་གལ་ཆེན་པོ་sensitive ཡིན་དེ་ནི་ད་རྩ་བ་རང་ནས་share བྱས་མི་འདུག་དམིགས་བསལ་ད་ལྟ་office གི་network དང་དེ་ནང་ལོགས་ལ་དེ་ཚོ་ཁ་མ་ཕྱེ་ན་ཡག་ག་ཡོད་རེད་བསམ་གི་འདུག་ལགས་སོ། རྩ་བའི་DeepSeek རིག་ནུས་འདི་བཞིན་རྒྱ་ནག་གི་ཧུང་ཀྲུའུ་གྲོང་ཁྱེར་ནས་ཡིན་པའི་ལིའང་ཝེན་ཧྥེང་ཟེར་བའི་རྒྱ་རིགས་ཤིག་གིས་ཕྱི་ལོ་2023ལོར་བཟོ་སྐྲུན་བྱས་ཡོད་པ་དང་། ཁོང་གིས་ཉེ་ཆར་རྒྱ་ནག་གི་སྲིད་བློན་ལི་ཆང་གཙོས་པའི་མིས་བཟོས་རིག་ནུས་ཀྱི་ཚོང་གཉེར་བ་གཞན་རྣམ་པའི་ཚོགས་འདུ་ཞིག་གི་ཐོག་ལ་མཉམ་ཞུགས་བྱས་ཡོད་འདུག